དྲུག་ཚེས་4་དེ་བདེན་བཞིའི་ཆོས་འཁོར་བསྐོར་བའི་གི་དུས་ཆེན་ཟེར། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་མཆོག་གིས་འཇིག་རྟེན་གྱི་ཁམས་འདི་ནང་ལུ་ཆོས་འགོ་དང་པ་གསུངས་པའི་གི་དུས་ཆེན་ཨིན་ཟེར་ཞུ་ནི། ད་སངས་རྒྱས་ཀྱིས་ཨ་ནི་ནང་ལུ་ཏེ་དང་པ་ཝཱ་ར་ཎ་སི་ལུ་ཆོས་གསུངས། གཉིས་པ་གནས་བྱ་རྒོད་ཕུང་པོའི་རི་ལུ་ཆོས་གསུངས། དེ་ལས་ནཱ་ལས་ཕར་རིམ་པ་བཞིན་དུ་ཏེ་རི་བོ་མ་ལ་ཡ་ལ་སོགས་པའི་གི་གནས་ཚུ་ནང་ལུ་ཏེ་ཆོས་རིམ་པ་བཞིན་དུ་གསུངས་སྦེ་སྦེ་ཏེ་ད་ལྟོ་བཀའ་འགྱུར་པོ་ཏི་100་སྦེ་གཅིག་ཁར་སྡེབ་སྟེ་ཡོད་མི་འདི་ཏེ་ཨ་ནི་སྦེ་གསུངས་གསུངསམ་ཨིན་པས། ཏེ་ཆོས་འདི་མ་གསུངས་འགྱོ་ཅི་འབད་བ་ཅིན་ད་ལྟོ་ང་བཅས་ཆ་ཁྱབ་ཏེ་ལཱ་འབད་བཞེས་སྒོ་ཅིག་ཟ་སྦེ་སྡོད་ནི་མ་གཏོགས་ཅིག་གུ་ལུ་ཏེ་ཚེ་འདི་དང་ཕྱི་མ་བར་དོ་ཐམས་ཅད་ཀྱི་ལམ་སྒྲུབ་ནི། འཕྲལ་གྱི་འབྱུང་བཞི་གི་རྐྱེན་བཟློག་ཐབས། ནད་ཡམས་བཀག་ཐབས། དེ་ལས་ཏེ་རང་གི་ཏེ་བདེ་བ་ཕུན་སུམ་ཚོགས་པ་སྒྲུབ་ཐབས། ཏེ་ཨ་ནི་བཟུམ་སྦེ་གི་ཏེ་ཐབས་ལམ་ག་ནི་ཡང་མེད་པར་ལུས་ལུས་འོང་། ཏེ་ཨ་ནི་བཟུམ་སྦེ་ཏེ་ཐབས་ལམ་དམ་པའི་ཆོས་ཀྱི་སྒོ་ལས་སྦེ་བསྟེན་ཐབས་ཡོད་མི་འདི་ཏེ་སངས་རྒྱས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བསྐོརཝ་འབད་བ་ལས་བརྟེན་ཏེ་ཨིན། ད་ཨ་ནི་དྲུག་ཚེས་4་ལུ་བསྐོར་བསྐོརཝ་འབད་ནི་འདི་གིས་དེ་ནང་ལུ་ད་སངས་རྒྱས་ལུ་བཀའ་དྲིན་དྲན། ཏེ་དྲོ་པ་ཧ་སག་ལོང་ཕྱག་དང་མཆོད་པ་འདི་ཚུ་ཕུལ། སངས་རྒྱས་ཀྱི་མཚན་སྔགས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཤཱཀྱ་མུ་ནེ་སྭཱ་ཧཱ་ཟེར་མི་འདི་ཏེ་ག་དེ་དྲག་དྲག་ཏེ་གྱངས་ཁ་མ་ཚུགས་པའི་བཏོན། ད་མ་ཉལ་བ་ཅིན་འདི་ཏེ་མ་བྱང་དེ་མེན་མི་གི་ཏེ་ཕར་དང་ཚུར་རྒྱུག་ལཱ་འབད་ག་རི་བཏང་། ཨ་ནི་ཅིག་ག་ཏེ་ར་བྱོན་ཏེ་འབད་རུང་ནངས་པ་ཉིནམ་གཅིག་འདི་ད་ཨ་ནི་སངས་རྒྱས་ཀྱི་མཚན་སྔགས་འདི་བགྱང་། ཏེ་དེ་ལས་ལྷག་པར་དུ་ད་སངས་རྒྱས་ཀྱིས་ཆོས་དེ་སྦེ་གསུང་དགོ་པའི་གི་དམིགས་ཡུལ་ངོ་མ་འདི་ང་བཅས་ར་གི་སེམས་འགྱུར་བ་འབད་ནི་གི་དོན་ལུ་འབདཝ་ད་སེམས་འགྱུར་བ་འབད་དམ་བཅའ་རེ་ལེན་དགོ། ད་བཀའ་འགྱུར་པོ་ཏི་100་སྦེ་གསུངས་ཡོད་ས་ཅི་རུང་ར་ཚུར་བསྡུ་བ་ཅིན་སྡིག་པ་ཅི་ཡང་མི་བྱ་ཟེར། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར། རང་གི་སེམས་ནི་ཡོངས་སུ་དུལ་ཟེར་མི་གསུམ་འདུ་དགོ་ཐུབ་ཨིན་པས། ད་འདུལ་བའི་གི་ཆོས་འདི་ཚུ་ག་ར་སྡིག་པ་ཅི་ཡང་མི་བྱ་ཟེར་མི་ནང་ལུ་ཚུར་བསྡུ། མདོ་སྡེ་གི་ཆོས་འདི་ཚུ་ག་ར་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་མི་ནང་བསྡུ། མངོན་པའི་གི་ཆོས་གསང་སྔགས་ཀྱི་རྒྱུད་སྡེ་དང་བཅས་པ་ག་ར་རང་གི་སེམས་ནི་ཡོངས་སུ་དུལ་ཟེར་མི་ནང་བསྡུ། བཀའ་འགྱུར་པོ་ཏི་100་སྦེ་ཡོད་ས་ཅི་རུང་ཨ་ནི་ཚིག་འདི་གསུམ་འདུ་ན་བསྡུཝ་ཨིན་པས། ད་ཨ་ནི་ལྟར་དུ་སྦེ་ཏེ་ད་སྡིག་པ་འདི་ཚུ་སྤང་། དགེ་བ་ག་དེ་དྲག་དྲག་སྒྲུབ། ཏེ་རང་གི་སེམས་རང་གིས་བཏུལ་ནི་གི་ཏེ་ཐབས་ལམ་སྟོན་ཞིནམ་ལས་ད་ཏམ་ཁུ་མི་ཟ་ཟེར་དམ་བཅའ་ལེན། ཆང་མི་འཐུང་ཟེར་དམ་བཅའ་ལེན། ད་མི་ཤ་མི་ཟ་སྨ་རེ་ཟེར་དམ་བཅའ་ལེན། ད་མི་ད་རེས་ལས་གཡོ་སྒྱུ་མགུ་སྐོར་མི་འབད་ཟེར་དམ་བཅའ་ལེན། ད་མི་ད་རེས་ལས་ང་དམ་ཚིག་ཉམས་པའི་གི་ལཱ་མི་འབད་ཟེར་དམ་བཅའ་ལེན། ད་མི་ལས་འབྲས་དང་འགལ་བའི་གི་ལཱ་མི་འབད་ཟེར་དམ་བཅའ་ལེན། ཏེ་ལ་སོགས་པའི་གི་ཏེ་ད་ཆོས་དང་མ་མཐུན་སྡིག་པ་ངན་པ་འདི་ཚུ་ཏེ་འགྱུར་བ་འབད་འབད་འབད་དམ་བཅའ་ལེན་ནི་གི་དུས་ཆེན་འདི་ཨ་ནི་ཏེ་ཆོས་བདེན་བཞིའི་ཆོས་འཁོར་བསྐོར་བའི་གི་དུས་ཆེན་འདི་གུ་ལུ་ཏེ་རྩ་ཆེན་པོ་ཨིན་ཟེར་ཞུ་ནི་ད། ད་ང་བཅས་ར་ཆ་ཁྱབ་བདེ་བ་དགོ་མི་ཙང་ཙང་ཨིན། སྡུག་བསྔལ་མི་དགོ་མི་ཙང་ཙང་ཨིན་ད། ཨ་ནི་གུ་ག་ར་ཁ་འཆམ། ཨ་ནི་འབདཝ་ད་ལུ་བདེ་བ་འདི་དགོ་སྡུག་བསྔལ་འདི་མི་དགོ་པ་ཅིན་ད་ཨ་ནི་རང་གིས་བསགས་པའི་གི་ལས་ངན་པ་འདི་ཚུ་ད་ཕར་སྤང་ནི་གི་དུས་འདི་ཨ་ནི་བཟུམ་མའི་གི་དུས་ཆེན་གུ་ཨིན། དེ་ལས་ད་བསོད་ནམས་ཡར་འཕར་ནི་གི་དགེ་བ་ཕུན་སུམ་ཚོགས་པ་སྒྲུབ་ནི་གི་ཏེ་དུས་འདི་ཡང་ཏེ་ཨ་ནི་དུས་ཆེན་འདི་ཚུ་གུ་གནམ་མེད་ས་མེད་ཕན་པ་རྒྱ་ཆེ། ཏེ་ལྷག་པར་དུ་ད་ལྟོ་གོང་ལུ་ཞུ་དོ་བཟུམ་སྦེ་རང་གི་སེམས་ནི་རང་གིས་བཏུལ་ཏེ་སྦེ་སེམས་འགྱུར་བ་འབད་བའི་གི་དུས་ཆེན་འདི་ཨ་རྟག་ཡང་འབད་བའི་ཁར་ལུ་ཨ་ནི་དུས་ཆེན་འདི་ཚུ་གུ་ལུ་ཏེ་གནམ་མེད་ས་མེད་རྩ་ཆེན་པོ་ཨིན། ཕན་པ་རྒྱ་ཆེ། སེམས་བརྟན་པ་སྦེ་གནས་ཚུགས། དེ་འབད་ནི་དེ་གིས་ཏེ་ཨ་ནི་བཟུམ་ཅིག་གི་ཐོག་ལས་སྦེ་ཏེ་དྲུག་ཚེས་4་འདི་བརྩི་སྲུང་ཞུ་དགོ་ཟེར་ཞུ་ནི།